གར་སྐད་དུ་ཨཱརྱ་མ་རི་ཅི་ནཱ་མ་དྷ་རི་ཎི། བོད་སྐད་དུ་འཕགས་མ་འོད་ཟེར་ཅན་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་དུ་ཡོད་པ་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་གི་དགེ་འདུན་ཆེན་པོ་བརྒྱ་ཕྲག་ཕྱེད་དང་13་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དག་དང་མཐའ་གཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག་ལྷ་མོ་འོད་ཟེར་ཅན་མ་ཞེས་བྱ་བ་ཞིག་ཡོད་དེ། དེ་ཉི་མ་དང་ཟླ་བའི་མདུན་དང་མདུན་ནས་འགྲོ་སྟེ། དེ་བལྟར་མེད་གཟུང་དུ་མེད། བཅིང་དུ་མེད། དགག་ཏུ་མེད། བརྒལ་དུ་མེད། རྨོངས་པར་བྱར་མེད། ཆད་པས་བཅད་དུ་མེད། མགོ་བྲེག་ཏུ་མེད། གཞུར་མེད། ཚིག་པར་བྱར་མེད། དགྲའི་དབང་དུ་མི་འགྲོའོ། དགེ་སློང་དག་གང་གིས་ལྷ་མོ་འོད་ཟེར་ཅན་མ་འདིའི་མིང་ཤེས་པ་དེ་ཡང་བལྟར་མེད་གཟུང་དུ་མེད། བཅིང་དུ་མེད། དགག་ཏུ་མེད། བརྒལ་དུ་མེད། རྨོངས་པར་བྱར་མེད། ཆད་པས་བཅད་དུ་མེད། མགོ་བྲེག་ཏུ་མེད། གཞུར་མེད། ཚིག་པར་བྱར་མེད། དེའི་དགྲའི་དབང་དུ་མི་འགྲོ་བར་མི་འགྱུར་རོ། དེ་ལྟར་བདག་གིས་ཀྱང་ལྷ་མོ་འོད་ཟེར་ཅན་མའི་མིང་ཤེས་ཀྱིས། བདག་ཀྱང་བལྟར་མེད་པར་གྱུར་ཅིག། གཟུང་དུ་མེད་པར་གྱུར་ཅིག། བཅིང་དུ་མེད་པར་གྱུར་ཅིག། དགག་ཏུ་མེད་པར་གྱུར་ཅིག། བརྒལ་དུ་མེད་པར་གྱུར་ཅིག། རྨོངས་པར་བྱར་མེད་པར་གྱུར་ཅིག། ཆད་པས་བཅད་དུ་མེད་པར་གྱུར་ཅིག། མགོ་བྲེག་ཏུ་མེད་པར་གྱུར་ཅིག། གཞུར་མེད་པར་གྱུར་ཅིག། ཚིག་པར་བྱར་མེད་པར་གྱུར་ཅིག། དགྲའི་དབང་དུ་མི་འགྲོ་བར་གྱུར་ཅིག། དེ་ལ་གསང་སྔགས་ཀྱི་ཚིག་ནི་འདི་རྣམས་ཡིན་ནོ། ཏདྱ་ཐཱ། ཨོཾ་བྷ་དྲ་མ་སི་པྲ་ཀྲ་མ་སི་ཨུ་ད་ཡ་མ་སི་ནୈ་ར་མ་སི་ཨརྐ་མ་སི་མརྒ་མ་སི་ཨུ་ར་མ་མ་སི་ཝ་ན་མ་སི་གུལ་མ་མ་སི་ཅི་ཝ་ར་མ་སི་མ་ཧཱ་ཅི་ཝ་ར་མ་སི་ཨནྟར་དྷ་ན་མ་སི་སྭཱ་ཧཱ། ཨོཾ་ལྷ་མོ་འོད་ཟེར་ཅན། བདག་ལམ་དུ་སྐྱོབས་ཤིག། བདག་ལམ་ལོག་པ་ལས་སྐྱོབས་ཤིག། བདག་སྐྱེ་བོའི་འཇིགས་པ་ལས་སྐྱོབས་ཤིག། བདག་རྒྱལ་པོའི་འཇིགས་པ་ལས་སྐྱོབས་ཤིག། བདག་གླང་པོའི་འཇིགས་པ་ལས་སྐྱོབས་ཤིག། བདག་ཆོམ་རྐུན་གྱི་འཇིགས་པ་ལས་སྐྱོབས་ཤིག། བདག་ཀླུ་ཡི་འཇིགས་པ་ལས་སྐྱོབས་ཤིག། བདག་སེང་གེའི་འཇིགས་པ་ལས་སྐྱོབས་ཤིག། བདག་སྟག་གི་འཇིགས་པ་ལས་སྐྱོབས་ཤིག། བདག་མེ་ཡི་འཇིགས་པ་ལས་སྐྱོབས་ཤིག། བདག་ཆུ་ཡི་འཇིགས་པ་ལས་སྐྱོབས་ཤིག། བདག་སྦྲུལ་གྱི་འཇིགས་པ་ལས་སྐྱོབས་ཤིག། བདག་དུག་གི་འཇིགས་པ་ལས་སྐྱོབས་ཤིག། བདག་ཕྱིར་རྒོལ་བ་དང་དགྲ་ཐམས་ཅད་ལས་སྐྱོབས་ཤིག། འཁྲུགས་པ་དང་མ་འཁྲུགས་པ་དང་ཉམས་པ་དང་མ་ཉམས་པ་ཐམས་ཅད་དུ་སེང་གེ་ལས་སྲུངས་ཤིག། བདག་སྟག་ལས་སྲུངས་ཤིག། བདག་ཀླུ་ལས་སྲུངས་ཤིག། བདག་སྦྲུལ་ལས་སྲུངས་ཤིག། བདག་འཇིགས་པ་ཐམས་ཅད་དང་གནོད་པ་དང་ནད་འགོ་བ་དང་འཁྲུགས་པ་ཐམས་ཅད་ལས་སྲུངས་ཤིག། སྲུངས་ཤིག། ན་མོ་རཏྣ་ཏྲ་ཡ་ཡ་ཏདྱ་ཐཱ། ཨོཾ་ཨ་ལོ་ཏ་ལོ་ཀ་ལོ་ས་ཅ་ལོ་སམ་བྷ་མུརྡྷ་ཏི་རཀྵ་རཀྵ་མཱམ། བདག་དང་སེམས་ཅན་ཐམས་ཅད་ལ་འཚེ་བ་དང་འཇིགས་པ་དང་ནད་ཐམས་ཅད་ལས་སྲུངས་ཤིག། སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལྷ་མོ་འོད་ཟེར་ཅན་མ་ལ་ཕྱག་འཚལ་ལོ། ལྷ་མོ་འོད་ཟེར་ཅན་མའི་སྙིང་པོ་བརྗོད་པར་བྱ་སྟེ། ཏདྱ་ཐཱ། ཨོཾ་བ་ཏཱ་ལི་བ་ཏཱ་ལི་བ་ར་ལི་བ་ར་ཧ་མུ་ཁི། སརྦ་དུष्टानां प्रदुष्टानां चक्षुर्मुखं बन्ध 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 मुखं जम्भाय स्तम्भाय मोहाय स्वाहा। ॐ मरीचये स्वाहा। ॐ वराली वडाली वताली वराहमुखी सर्वदुष्टानां प्रदुष्टानां चक्षुर्मुखं बन्ध बन्ध स्वाहा। བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། དགེ་སློང་དེ་དག་དང་བྱང་ཆུབ་སེམས་དཔའ་དེ་དག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད།